དེ་རིང་སྐུ་མདུན་གྱི་གློག་བརྙན་བལྟས་ནས་སྐུ་མདུན་གྱི་མཛད་རྣམ་སྦྱང་ཡས་ཀྱི་ད་ལེའུ་མཐའ་མ་དེ་ཆ་ཚང་གྲུབ། ད་དེ་རིང་ག་རེ་རེད་ཟེར་དུས་ཙམ་པ་ལ་དེ་སྐུ་མདུན་གྱི་མཛད་རྣམ་དང་འབྲེལ་བའི་དྲི་ཚད་གནས་སྐབས་གཅིག་གི་རིང་ལ་མཐའ་མ་དེ་རེད་ད། ད་ལྟ་སྐུ་མདུན་གྱི་མཛད་རྣམ་ག་ཟེར་དགོས་རེད། སྐུ་མདུན་ཞེས་པའི་གློག་བརྙན་དེ་ཆ་ཚང་ཚར་བ། ད་དེ་ལ་དཔག་པའི་ཨ་ནི་དེ་རིང་གི་དྲི་ཚད་དེ་ཡང་མཐའ་མ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་ཆགས་ཀྱི་ཡོད་པ་ཡིན་དུས་ད་དེ་རིང་ང་གཉིས་དྲི་ཚད་མཐའ་མ་དེ་དབུ་འཛུགས་ཞུ་གི་ཡིན། ཁྱེད་རང་གྲ་སྒྲིག་ཡོད་པ། གྲ་སྒྲིག་ཡིན། ཨ་ཡ་ད་གྲ་སྒྲིག་ཡིན་ན། ཨོ་ཡ། ད་འདི་རེད་དོ། ཕྱི་ལོ་1959ལོར་ལྷ་ས་ནས་ཐོན་རྗེས་བོད་གཞུང་ཐོག་མར་ག་བ་ལ་བཙུགས་པ་རེད། ཕྱི་ལོ་1959སྤྱི་ཟླ་3པའི་གི་ཚེས་17དགོང་དག་ཆུ་ཚོད་10པ་ལ་ལྷ་ས་ནས་རྒྱལ་བ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་ད་ཆིབས་ཐོན་གནང་བ་རེད་བ། གནང་ཚར་བའི་གཞུག་གུ་དེ་ལ་ཨ་ནི་ས་གནས་གཅིག་ལ་བཀག་ནས་ག་རེ་བྱས་པ་རེད་ལབ་ན། ཆིངས་ཡིག་དོན་ཚན་17ལ་ངོས་ལེན་མེད། ང་རང་ཚོ་བོད་གཞུང་དེ་འདི་བ་ལ་བཙུགས་ཀྱི་ཡིན་ལབ་ནས་ས་ཆ་གཅིག་ལ་བཙུགས། ས་ཆ་དེ་ག་བ་ལ་བཙུགས་རེད། གཞིས་ཀ་རྩེ་རེད་ས། གཉིས་པ་ལྷུན་རྩེ་རྫོང་རེད་ས། གསུམ་པ་མོན་རྟ་དབང་རེད་ས། བཞི་པ་རྡ་རམ་ས་ལ་ལ་རེད་ས། ག་བ་ལ་རེད། ལྷུན་རྩེ་རྫོང་། ཨོ། གཉིས་པ་ལྷུན་རྩེ་རྫོང་ལ་རེད། དཔེ་ཡག་པོ་ལབ་སོང་། ཕྱི་ལོ་1959ལོར་ལྷ་ས་ནས་ཐོན་རྗེས་བོད་གཞུང་ཐོག་མར་ལྷུན་རྩེ་རྫོང་ལ་བཙུགས་པ་རེད། ད་དེ་དུས་སྐབས་ལ་གཙོ་བོ་དེ་ག་རེ་བྱས་རེད། བོད་གཞུང་རྒྱལ་བ་རིན་པོ་ཆེ་གི་ག་བ་ལ་ཡོད་པ་ཡིན་ན་དེ་ལ་བོད་གཞུང་ཡོད་རེད། ཆིངས་ཡིག་དོན་ཚན་17ལ་ངོས་ལེན་མེད། རྒྱ་མིའི་འོག་ལ་ང་ཚོ་བསྡད་མེད། ཨ་ནི་འོ་དེ་གསལ་བསྒྲགས་བྱས་རེད། རེད་བ། འོ་ཐུགས་རྗེ་ཆེ། དྲི་བ་གཉིས་པ། གོང་ས་མཆོག་རྒྱ་གར་དུ་ཕེབས་སྐྱེལ་ཞུ་མཁན་གྱི་དང་བླངས་ཚོགས་པ་དེ་ལ་གང་ཟེར། ད་རྒྱལ་བ་རིན་པོ་ཆེ་ལྷ་ས་ནས་བཟུང་སྟེ་རྒྱ་གར་བར་དུ་ལ་དམག་མི་མང་པོ་ཞེ་པོ་ཅིག་གིས་སྐྱེལ་སོང་ཨ། དང་བླངས་དོན་ནས་ཝོ་ལན་ཊི་ཡར། ཝོ་ལན་ཊི་ཡར་བྱས་ནས་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་བར་དུ་ལ་ཡང་ཕེབས་སྐྱེལ་ཞུས་པ་རེད། ཕེབས་སྐྱེལ་ཞུ་མཁན་གྱི་ཚོགས་པ་ཅིག་ཡོད་རེད་བ། ཨོར་ག་ནའི་ཛེ་ཤན་ཅིག་ཡོད་རེད་བ། ཨོར་ག་ནའི་ཛེ་ཤན་དེ་ལ་མིང་ག་རེ་ཟེར་གྱི་རེད་ས། ཆུ་བཞི་སྒང་དྲུག་ཟེར་གྱི་རེད་ས། ལེགས་བཅོས་ཚོགས་པ་ཟེར་གྱི་རེད་ས། ཁོར་ཡུག་དང་བླངས་ཁོར་ཡུག་ཚོགས་པ་ལབ་ཀྱི་རེད་ས། བཅོས་བསྒྱུར་ཚོགས་པ་ལབ་ཀྱི་རེད་ས། ཨ་ནི་ཚོགས་པ་དེ་གི་མིང་ལ་ག་རེ། ཆུ་བཞི་སྒང་དྲུག་ཨོ་དཔེ་ཡག་པོ་ལབ་སོང་། ཆུ་བཞི་སྒང་དྲུག་ཨོ་དེ་རེད། ཆུ་བཞི་སྒང་དྲུག་ཟེར་ཡ་དེ་ཚོགས་པ་གཅིག་གི་མིང་རེད། ཚོགས་པ་དེ་གི་ནང་ལོགས་ལ་མང་ཆེ་ཤོས་ཁམས་པ། ཨ་ནི་ཨ་མདོ་དབུས་གཙང་དམག་མི་མང་པོ་ཡོད། དང་བླངས་དོན་ཁ་ཤས་ཁ་ཤས་གྲྭ་པ་རེད། དང་བླངས་དོན་ནས་རྒྱལ་བ་རིན་པོ་ཆེ་ལ་སྲུང་སྐྱོབ་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་རྒྱ་གར་བར་དུ་ཕེབས་སྐྱེལ་ཞུས། རྒྱལ་བ་རིན་པོ་ཆེ་ལ་ཨ་ནི་རྒྱབ་ལོགས་ནས་རྒྱ་མི་སླེབས་ཀྱི་ཡོད་ན་རྒྱ་མི་ཚོ་བཀག་རྒྱ་མི་མཉམ་དུ་ལ་འཛིང་། པད་རང་སྲོག་བློས་བཏང་ནས་སེ་ཀི་རི་ཕའི་ཆ་ཚང་བྱས་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཚུར་ཕེབས་སྐྱེལ་ཞུས་རེད་བ། ཕེབས་སྐྱེལ་ཞུ་ཡས་ཀྱི་ཚོགས་པ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན་ཆུ་བཞི་སྒང་དྲུག་ཟེར་གྱི་རེད། དཔེ་ཡག་པོ། གོང་ས་མཆོག་རྒྱ་གར་དུ་ཕེབས་སྐྱེལ་ཞུ་མཁན་གྱི་དང་བླངས་ཚོགས་པ་དེ་ལ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་གྱི་རེད། དང་བླངས་ཀྱི་དམག་མི་རེད་བ། ཝོ་ལན་ཊི་ཡར་རེད། འོ་ཐུགས་རེད། ཚར་སོང་། དྲི་བ་འདི་གཞན་པ་དེ་ཕྱི་ལོ་1959ལོ་ལ་གོང་ས་མཆོག་དང་ནེ་རུ་གཉིས་ཨ་ནི་ཐོག་མར་མཇལ་འཕྲད་ག་བ་ལ་གནང་རྒྱུ་རེད། ད་འདི་འདིར་ད་54ལོ་ལ་རྒྱ་ནག་ལ་མཇལ་འཕྲད་གནང་རྒྱུ་དེ་བརྩི་གི་ཡོད་མ་རེད། 56ལོ་ལ་རྒྱ་གར་ལ་མཇལ་འཕྲད་གནང་མཁན་དེ་བརྩི་གི་ཡོད་མ་རེད། ད་དེའི་དྲི་བ་དེ་ག་རེ་རེད་ལབ་ན། 59ལོ་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཙན་བྱོལ་ལ་འབྱོར་ཚར་བའི་གཞུག་གུ་དེ་ལ་ནེ་རུ་དང་རྒྱལ་བ་རིན་པོ་ཆེ་གཉིས་ག་བ་ལ་ཐུག་རེད། གདམ་ག་མོན་རྟ་དབང་ལ་ཡ་ཞིག་འདུག་ཨ་རུ་ན་ཅལ། འོ་འདི་ལ་ཐུག་རེད། ནེ་རུ་ཨ་རུ་ན་ཅལ་ལ་ཐུག་ག་སླེབས་རེད། རྡ་རམ་ས་ལ་ལ་ཐུག་ག་སླེབས་རེད། མ་སུ་རི་ལ་ཐུག་ག་སླེབས་རེད། རྒྱ་གར་རྒྱལ་ས་ལྡི་ལི་ལ་ཐུག་ག་སླེབས་རེད། ག་བ་ལ་ཐུག་ག་སླེབས་རེད། ཨ་རུ་ན་ཅལ་ལ་ཐུག་ག་སླེབས་ར། ཨོ་འདི་ལ་ད། པཎྜི་ཏ་ནེ་རུ་རྒྱ་གར་གྱི་སྲིད་བློན་ཁོ་རང་ཐུག་ག་སླེབས་ས་དེ་ག་བ་ལ་ཐུག་ག་སླེབས་རེད། སྲིད་བློན་དང་རྒྱལ་བ་རིན་པོ་ཆེ་གཉིས་ག་བ་ལ་ཐུག་རེད། མོན་རྟ། མོན་རྟ་དབང་ལ་ཨེ། ཡ་མོན་རྟ་དབང་། ནེ་རུ་ཁོ་རང་སླེབས་ཡོད་མ་རེད། ཁོ་རང་མ་སླེབས་ནས་ཁོ་རང་གི་ཚབ་བཏང་ནས་རྒྱལ་བ་རིན་པོ་ཆེ་ལ་ཝེལ་ཀམ་ཞུ་ཨ་ལབ་རེད། ཁོ་རང་རྗེས་ལ་ཐུག་ག་སླེབས་རེད། ཨ་ནི་ས་ཆ་ག་བ་རེད། མོན་རྟ་དབང་མ་རེད། དྷ་རམ་ས་ལ། ད་དྷ་རམ་ས་ལ་རེད་པས། མ་སུ་རི་རེད་པས། རྒྱ་གར་རྒྱལ་ས་ལྡི་ལི་རེད། དྷ་རམ་ས་ལ། ཨོ་ད་དེ་མི་འདུག་དེ་མ་སུ་རི་ལ་རེད། རེད་རེད། གང་ཡིན་ལབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་ཟེར་དགོས་རེད། བོད་གཞུང་དེ་མ་སུ་རི་ལ་བཙུགས། བིར་ལ་ཧའུ་སི་ལབ་ཡ་ཅིག་ཡོད་རེད། མིང་ལ་ག་རེ་ཟེར། བིར་ལ་ཧའུ་སི། བིར་ལ་ཧའུ་སི་ལ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་དུས་ཨ་ནི་པཎྜི་ཏ་ནེ་རུ་རྒྱལ་བ་རིན་པོ་ཆེ་ལ་ཐུག་ག་སླེབས་རེད། ང་རྗེས་མ་ངས་ཁྱེད་རང་ལ་འདི་ཚོ་བི་ཌི་ཡོ་སྟོན་གོ། ད་ལྟ་འདི་ང་གཉིས་ སྐུ་མདུན་གྱི་མཛད་རྣམ་དེའི་ནང་ལ་དེ་ཚོ་ཝི་ཌི་ཡོ་ཡོད་མ་རེད་བ། ཁ་ཡོད་མ་རེད། ཡ་ཡ། འོ་ཡ། ཕྱི་ལོ་1959་ལོ་ལ་གོང་ས་མཆོག་དང་ནེ་རུ་གཉིས་མཇལ་འཕྲད་ཐོག་མ་དེ་མ་སུ་རི་ལ་གནང་བ་རེད། རེད་དོ། འོ་དེ་རེད། ད་དེ་ཤོག་གུ་དེ་ལ། ཕྱི་ལོ་1959་ལོ་ལ་གོང་ས་མཆོག་གིས་རྒྱ་གར་གྱི་ས་གནས་གང་ནས་ཕེབས་པ་རེད། ད་ཕྱི་ལོ་1959་ལོ་ལ་རྒྱལ་བ་རིན་པོ་ཆེ་བོད་ནས་རྒྱ་གར་ལ་ཚུར་ཕེབས་རེད་བ། རྒྱ་གར་གྱི་ས་ཆ་ག་བ་ནས་ཕེབས་ཀྱི་ཡོད་རེད། གདམ་ག་ཡོད་ད། རྒྱ་གར་ལ་ས་བཀྲ་ནང་ལ་ལྟ་ན། བོད་ནས་རྒྱ་གར་ལ་ཡར་སླེབས་ཡིན་ན་སླེབས་ས་འདྲ་མི་འདྲ་ཡོད་རེད་བ། ས་ཆ། བོར་ཌར། རེད་མ་རེད། ནི་ས་ཆ་ག་ནས་སླེབས་རེད། ལ་དྭགས་ནས་བརྒྱུད་ནས་སླེབས་རེད། སྒང་ཏོག་སི་ཀིམ་ཕྱོགས་ནས་སླེབས་རེད། ལྡེ་ར་ལྡུན་ཕྱོགས་ནས་སླེབས་རེད། ཨ་རུ་ན་ཅལ་བརྒྱུད་ནས་སླེབས་རེད། ག་བ་ནས་སླེབས། ཨ་རུ་ན་ཅལ། ཝའོ། དེ་དཔེ་ཡག་པོ་ལབ་སོང་། རེད། ཕྱི་ལོ་1959་ལོ་ལ་གོང་ས་མཆོག་རྒྱ་གར་གྱི་ས་གནས་ཨ་རུ་ན་ཅལ་བརྒྱུད་ནས་ཕེབས་པ་རེད། འོ་དེ་ཨ་རུ་ན་ཅལ་དེ་བོད་པ་གི་ས་ཆ་རེད་བ་སྔོན་མ། འོ་དེ་ད་ལྟ་རྒྱ་གར་གྱི་ས་ཆ་བྱས་ནས་བོད་དང་རྒྱ་གར་གྱི་ས་མཚམས་ཆགས་བསྡད་ཡོད་རེད། བོར་ཌར། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཡར་ཕེབས་ས་དེ་ཨ་རུ་ན་ཅལ་བརྒྱུད་ནས་ཕེབས་པ་རེད། དཔེ་ཡག་པོ། འོ་ཡ། ད་དེ་ཤོག་གུ་དེ་ལ་དྲི་བ་དེ་འདི་རེད་ཤག་བཙན་བྱོལ་བོད་གཞུང་ཐོག་མ་རྒྱ་གར་གྱི་ས་གནས་ག་བ་ལ་བཙུགས་པ་རེད། དེ་ཧ་གོ་འདུག་ཡ། ད་ང་ཚོ་རྒྱ་གར་ལ་ཡར་སླེབས་ཚར་བ་དང་། ཨ་ནི་ང་རང་ཚོ་གི་རེ་ཕིའུ་ཇི་གོ་ཝར་མེན་ཊི་ཅིག་བཙུགས་པ་རེད་བ། རེད་མ་རེད། བཙན་བྱོལ་གཞུང་། བོད་གཞུང་དེ་བཙུགས་པ་རེད་བ། བོད་གཞུང་དེ་རྒྱ་གར་བོད་ལ་ཡིན་ན་ལྷུན་རྩེ་རྫོང་ལབ་ཡ་དེ་ལ་བཙུགས་ཡོད་བ། ད་རྒྱ་གར་ལ་ཡར་སླེབས་ཚར་བ་དང་བོད་གཞུང་དེ་ག་བ་ལ་བཙུགས་རེད། ཐོག་མ་དེ་རེད། ད་དང་ཤོས་དེ་ཁོ་རང་བོད་གཞུང་དང་ཤོས་དེ་ག་བ་ལ་བཙུགས་རེད། རྡ་རམ་ས་ལ་ལ་བཙུགས་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་ལ་བཙུགས་རེད། མ་སུ་རི་ལ་བཙུགས་རེད། ལྡི་ལི་ལ་བཙུགས་རྒྱུ་རེད། ག་བ་ལ་བཙུགས་རེད། མ་སུ་རི། ཝའོ། འདི་ཡག་པོ་ལབ་སོང་། ད་ག་རང་རེད། བོད་གཞུང་བཙན་བྱོལ་བོད་གཞུང་གི་ཐོག་མ་རྒྱ་གར་གྱི་ས་གནས་མ་སུ་རི་ལ་བཙུགས་པ་རེད། མ་སུ་རི་ལ་བོད་གཞུང་སློབ་གྲྭ་དང་པོ་བཙུགས་པ་རེད། བོད་གཞུང་དང་པོ་བཙུགས་པ་རེད། པཎྜི་ཏ་ནེ་རུ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོག་མ་དེ་ལ་སླེབས་པ་རེད། རྒྱལ་བ་རིན་པོ་ཆེ་ཐོག་མ་བཞུགས་ས་གི་ཕོ་བྲང་པེ་ལེ་སི་དེ་དེ་ལ་ཡོད་རེད། བིར་ལ་ཧའུ་སི། འོ་དེ་མ་སུ་རི་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ལགས་སེ། ད་ང་གཉིས་སྐུ་མདུན་གྱི་མཛད་རྣམ། སྐུ་མདུན་གྱི་གློག་བརྙན་ལྟ། སྐུ་མདུན་གྱི་གློག་བརྙན་ལྟ་བའི་ཐོག་ནས་སྐུ་མདུན་གྱི་མཛད་རྣམ་སྦྱངས། ལེ་ཚན་ཡོངས་སུ་རྫོགས་པ་གྲུབ། སྐུ་མདུན་གྱི་མཛད་རྣམ་དང་འབྲེལ་བ་ཡོད་པའི་དྲི་ཚིག་ཐེངས་རེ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 ་ལ་ཡང་དྲི་བ་ལྔ་ལྔ་ལྔ་ཕྱིན་པ་དེ་འདྲའི་ཆ་ཚང་ཅིག་གྲུབ་བྱས་ནས་ད་ཆ་ཚང་འདྲ་པོ་ཅིག་ཚར་ཚར་ད། མ་རེད། རེད། དངོས་གནས་ང་གཉིས་ད། འོ་སྐུ་མདུན་གྱི་མཛད་རྣམ་སྦྱངས། འོ་དེ་གི་ཐོག་ནས་དགེ་བ་མང་པོ་ཞེ་པོ་ཅིག་བསགས་ཡོད་རེད། ཨ་ནི་དགེ་བ་དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཐུབ་ཡ་དང་ཁོང་གི་དགོངས་པ་ག་འདྲ་ཅིག་ཡིན་ནའི་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་ཡ་གི་ཨ་ནི་སྨོན་ལམ་རྒྱག་གི་ཡོད་ལ། ཨ་ནི་ཁྱེད་རང་ཡིན་ན་ཡང་རྗེས་མ་ཨ་ནི་ད་ལྟ་ཡིན་ན་ཁྱེད་རང་སྤུ་གུ་ཆུང་ཆུང་རེད། ཡིན་ན་ཡང་ད་རྗེས་མ་བོད་གཞུང་ལ་ཕན་ཐོགས་ཆེན་པོ་ཡོད་མཁན་གྱི་བུ་མོ་རྩེ་གྲ་ཞིག་ཡོང་ཡ་གི་ངས་སྨོན་ལམ་རྒྱག་གི་ཡོད་ད། ཨ་ཡ། ད་འདི་ཡིན་ཙང་ཨ་ནི་མཐའ་མ་དེ་ལ་སྐུ་མདུན་གྱི་གསོལ་འདེབས་ཤིག་འདོན་གྱི་ཡིན་རེད་བ། དང་པོ་ངས་ཅིག་འདོན་རེད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཁྱེད་རང་གིས་ཅིག་གསུངས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་མེ་ཏོག་ཐུགས་རྗེ་གནང་རྒན་ལགས། ཨ་ཡ།